རྣམ་པ་ཚང་མ་སྐུ་ཁམས་བཟང་། ཉིན་ཁ་ཤས་ཀྱི་གོང་དུ་ངས་ག་རེ་བྱས་ཤེས་ས་ཡིན་ན་འདི་ཡི་ཐོག་གསལ་བསྒྲགས་ཅིག་དང་ད་རྗེས་མ་ལེ་ཚན་ཅིག་མཚན་ཉིད་བཤད་ཀྱི་ཡིན། ད་ཁས་ལེན་བྱས་པ་ཡིན། ད་ཁས་ལེན་ཐམས་ཅད་བུ་ལོན་རེད་ལབ་པ་ནང་བཞིན་གྱི་ད་ཁས་ལེན་བྱས་མ་ཤེས་པ་ཡིན་ན་རྫུན་མ་རེད། ད་དེ་ནང་བཞིན་གྱི་ད་ལྟ་ང་ཚོས་གསུང་རབ་ཀྱི་ནང་ལོགས་ན་མདོ་སྡེ་རྒྱ་ཆེར་རོལ་པ་ནང་དེ་འདྲ་ཡོད། དམ་པ་མང་པོ་ཁས་འཆེ་མི་བྱེད་ན། གལ་ཏེ་བཀའ་ནི་ཁས་ནི་བླངས་གྱུར་ལ། རྡོ་ལ་རི་མོ་བྲིས་པ་ལྟ་བུ་ཡིན། ཤི་ཡང་ཡིན་ན་ཡིན་དུ་བྱེད་པར་མི་འགྱུར་རོ་ཟེར། ད་སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཁས་ལེན་བྱས་ཚར་རེད་འདུག་ཟེར་ནས། ཨ་ནི་ད་ཏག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 ་དོན་དག་དེ་སྒྲུབ་ཀྱི་རེད་མ་གཏོགས་དེ་རྫུན་བཤད་ཀྱི་མ་རེད་ཟེར་དེ་རེད། ད་ང་ད་སྐྱེས་བུ་དམ་པ་ཟེར་ན་སྐད་མ་བཏོན་ཡིན་ནའང་སྐྱེས་བུ་དམ་པ་དེ་ཚོའི་རྣམ་དཔྱོད་དེ་དང་རྗེས་སུ་མཐུན་པ་ཞིག་སོ་སོས་བྱེད་ཐུབ་པ་ཡིན་ན་ཨ་ནི་རང་ཉིད་ནི་ཁེ་མ་གཏོགས་གྱོང་མེད་པ་ཅིག་ལ་ཚོར་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་ད་རིང་འདིའི་ཐོག་ནས་ཨ་ནི་མཚན་ཉིད་དེ་འདུག་སེ་བྱས་ནས་བཤད་ཐུབ་ཡིན་བྱེད་ཀྱི་ཡིན། ད་མཚན་ཉིད་དེ་ཨ་ནི་གང་ཟག་ག་འདྲ་ཅིག་གི་ཆེད་དུ་བཤད་ཡ་ཡོད་ས་ཡིན་ན། ཨ་ནི་ང་ཚོ་ད་མཚན་ཉིད་ཀྱི་ལྟེ་གནས་ཁག་མང་པོ་ཅིག་ཡོད་རེད། དེ་གྱད་ཀྱི་ནང་ལོགས་ནས་མཉམ་ཞུགས་བྱེད་མ་ཐུབ་མཁན་མི་ཚེ་ནང་ལོགས་ནས། ཡིན་ནའང་མཚན་ཉིད་ལ་ཨ་ནི་དང་བ་ཟེར་ནས་མི་འདུག་དགའ་མོས་ཟེར་ནས་མི་འདུག་ཅུང་ཟད་ཀྱང་ཡོད་ངེས། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཡིན་པ། ཨ་ནི་ཅིག་བཀའ་སློབ་ཡང་ནས་ཡང་དུ་ཕེབས་པ་དེ་དག་གྲས་དེ་མཐོང་ནས་ད་དངོས་གནས་མཚན་ཉིད་ཟེར་ཅིག་ཤེས་དགོས་ཡིན་ས་རེད། དེ་གལ་ཆེན་པོ་ཅིག་ཡིན་ས་རེད། དེ་ཡང་ཤེས་ཡོན་གྱི་སྡེ་ཏོག་ཅིག་ཡིན་ས་རེད་བསམ་བསམ་པ་ཡོད་ངེས་དེ་གྱད་གྲས་ཀྱི་ཆེད་དུ་བཤད་ཡོད་ཟེར་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ཚན་རིག་གི་མཚན་ཉིད་ཀྱི་རྩ་ཨ་ནི་ལྟེ་གནས་ཁག་ང་ཚོ་ཨ་ནི་སེ་འབྲས་དགའ་སོང་ན་སེ་འབྲས་དགའ་གཙོས་པའི་གི་དེ་གྱད་གྲས་དེ་ག་རེ་བཞེངས་ཡོད་རེད་ཟེར། ཁོ་ཚོས་མཚན་ཉིད། ལྟ་གྲུབ། དེ་ནི་དེའི་ཐོག་ནས་ཁྲིམས། ཨ་ནི་ནང་པའི་གི་ཚན་རིག་འོ་ད་དེ་གྱད་གྲས་དེ་གཙོ་དོན་བྱས། དེ་ནས་དེའི་ཐོག་ནས་དེ་གྱད་གྲས་དེ་བཞེངས་ཀྱི་ཐབས་ཀྱི་སྐད་རིགས་ག་རེ་གི་ཐོག་ནས་ཟེར་ན་ཨ་ནི་བོད་སྐད་རང་གི་ཐོག་ནས་བཞེངས་ཐབས་བྱས་ཡོད་རེད། ཨ་ནི་བོད་སྐད་ཀྱི་བཞེངས་པ་ལ་ཨ་ནི་བརྡ་སྤྲོད་ཀྱི་འགྲོ་དགོས་ཀྱི་ཡོད་རེད། ཞར་བྱུང་དུ་ཨ་ནི་ད་དག་ཆ་དང་གསུམ་ད་དེ་ཚང་མ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་གྱད་གྲས་དེ་ནི་ཅིག་ཞོར་དུ་ནི་ཡ་ཨ་ནི། ག་ལབ་དགོས་ཀྱི་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པ་དང་སུམ་རྟགས་སྙན་གསུམ་གྱི་དེ་གྱད་གྲས་འགྲོ་སྟངས་དེ་ཞར་བྱུང་གི་ཚུལ་གྱིས་དང་གཙོ་བོ་ཨ་ནི་མཚན་ཉིད་དང་ལྟ་གྲུབ་དང་ཨ་ནི་ཆོས་དང་དེ་ནི་ག་ལབ་དགོས་ནང་པའི་ཚན་རིག་སྡེ་ཚན་བཞི་འདྲ་བོ་ཅིག་འདུག་བྱས་ནས་བཞེངས་འགྲོ་འདི་ཡོད། ཨ་ནི་ད་རེས་འདིའི་ཐོག་རྣམ་པ་ཚོ་ནས་ག་རེ་ཞུ་ངེས་ཚོད་ཞུ་ཡོད་རེད་ཟེར། མཚན་ཉིད་ཟེར་དང་། ད་མཚན་ཉིད་ཟེར་བ་དེ་ལ་ཨ་ནི་ད་ངས་བཤད་ཚར་དེ་ཚོ་ཕན་ཆེ་ཤོས་ད་སློབ་གྲྭ་གི་གོ་སྐབས་ཅུང་ཟད་ཙམ་རག་མཁན་ཏོག་ཏོག་ཙམ་ད་དབྱིན་ཇི་ནང་ཏོག་ཙམ་ཤེས་མཁན་ཅིག་ཡོད་ར། འོ་དེ་གྱད་གྲས་དེ་ད་དེ་གྱད་གྲས་མཚན་ཉིད་ཟེར་ག་རེ་ལབ་ཀྱི་ཡོད་རེད་ཟེར། དབྱིན་སྐད་ཀྱི་ཐོག་ནས་ཡིན་ན་དངོས་པོ་ག་རེ་ཡིན་ན་འདྲ། གནས་ལུགས་ག་འདྲ་ཅིག་ཡིན་ན་འདྲ། ཡུལ་ག་འདྲ་ཡིན་ན་དེ་གྱད་ཚང་མའི་གི་ཌེ་ཕི་ནེ་ཤན་ཟེར་ཅིག་ལབ་འདུག་འོ་ད་དེ་ནི་མཚན་ཉིད་ལབ། ད་ལྟ་ང་ཚོས་མཚན་ཉིད་ཟེར་སྐད་དེ་དང་དབྱིན་ཇི་གི་ཚིག་ནི་ཌེ་ཕི་ནེ་ཤན་ཟེར་དེ་གཉིས་གཉིས་དེ་ཕར་ཅིག་བསྒྱུར་འདུག་ཟེར་ན་བསམ་བཏང་ཡོད་རེད། ཡིན་ན་དེ་གཉིས་གཉིས་ཕན་ཚུན་གཅིག་གཅིག་པ་དང་100%་གཅིག་པ་གཅིག་རྐྱང་རེད་ཟེར། དེ་དང་ད་ལྟ་ད་རང་འགྲོ་གི་ཡོད་ཀྱི་མ་རེད་བསམ་འདུག་ཡིན་ན་ད་ལྟ་དབྱིན་ཇི་སྐད་ཐོག་ནས་ཡིན་ན་ང་ཚོས་འདུག་སེ་བྱས་ནས་བསྒྱུར་ནས་བཞག་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་མཚན་ཉིད་ཟེར་བ་དེ་ད་སྐད་རིགས་ག་རིགས་ཐོག་ནས་བརྗོད་ན་འགྲིག་འདུག་ད་ཁ་སྐད་རིགས་མ་འདྲ་བ་ནས་ཡོང་ཆོག་གི་ར། ཡིན་ནའང་ཚན་རིག་མཚན་ཉིད་ཟེར་ག་རེ་ལབ་ཀྱི་ཡོད་རེད། མཚན་ཉིད་བཞེངས་པ་ལ་ད་ག་འདྲ་བཞེངས་དགོས་རེད། མཚན་ཉིད་ཟེར་བ་དེ་ག་རེ་ལབ་ཀྱི་ཡོད་རེད། དྲི་བ་དེ་གཉིས་ཀྱི་ཐོག་ནས་མར་ཅིག་ཞུ་བ་ཡིན་ན་རེད་ཨ། ད་མཚན་ཉིད་ཟེར་བ་དེ་བྱུང་བ་ལ་དང་པོ་ང་ཚོས་རྣམ་གྲངས་ཁ་ཤས་ཅིག་ཤེས་དགོས། རྣམ་གྲངས་ཁ་ཤས་ཅིག་ག་རེ་ཟེར་ན་ཁྱོད་རང་ངོས་ནས་ཁ་ཤས་ཅིག་གྲངས་ཀ་བརྗེ་བ་དགོས་ཡོད་ད། གྲངས་ཀ་བརྗེ་བ་ག་རེ། ས་ཆུ་མེ་རླུང་ཟེར་དེ་ཚོ་སྤྲད་ད་ཤེས་ཀྱི་ར། ད་དེ་སྐད་ཅིག་ཅིག་ཅིག་ཨ་ནི་ང་ཚོ་མིག་གིས་མཐོང་དུ་ཕྱིན་དེ་ཚོ་སྤྲད་དེ་གཟུགས་ཀྱི་སྐྱེ་མཆེད་ཟེར། ཨ་མཆོག་གོ་འདུག་ཅིག་དེ་ཚོ་སྒྲ་ཡི་སྐྱེ་མཆེད། སྣ་གི་ཚོར་འདུག་ཅིག་དྲི་ཡི་སྐྱེ་མཆེད་ལབ། ཨ་ནི་ལྕེ་གི་མྱོང་འདུག་རོ་ཡི་སྐྱེ་མཆེད། ལུས་ཀྱི་མྱོང་ཡག་གི་དེ་སྐད་བྲིས་དེ་རེག་བྱ་སྐྱེ་མཆེད་ཟེར་འདུག་སེ་ལབ་འདུག་དེ་འདྲའི་གི་དང་པོ་རྨང་གཞི་གི་ད་རྣམ་གྲངས་ཁ་ཤས་ཀྱི་གྲངས་ཀ་ཅིག་ད་དང་པོ་མིང་ཁ་ཤས་ཅིག་སོ་སོར་བརྗོད་ཡོད། ད་དེའི་ཐོག་ནས་ཨ་ནི་དེའི་གི་མཚན་ཉིད་དེ་ག་འདྲ་རེད་ཟེར་ད། ད་ད་རིང་ང་ཚོས་དཔེ་མཚོན་ཅིག་ཞུ་བ་ཡིན་ན་ཚོས་མཚན་ཉིད་ཟེར། ད་ང་ཚོས་ད་རེས་དཔེ་མཚོན་ཅིག་ཞུ་བ་ཡིན་ན་ག་རེ་གི་ཐོག་ནས་ཞུ་བ་ཡིན་ན་ད་ང་ཚོས་བུམ་པ་འདྲ་བོ་ཅིག་དཔེ་མཚོན་ཞུ་བ་ཡིན་ན་བུམ་པ་དེ་ད་ཡོངས་གྲགས་ཀྱི་ཧ་གོ་གི་རེད། བུམ་པ་ཟེར་ང་ཚོས་ད་དེ་དང་འདི་ང་ཚོ་བོད་ཀྱི་ཡིན་ན་ད་བླ་མ་དང་དེ་སྐད་བྲིས་དུས་ཨ་ནི་ག་རེ་ལབ་གི་ཁྲུས་གསོལ་བྱས་རེད་བེད་སྤྱོད་བཏང་བསྡད་ཀྱི་འདུག་བུམ་པ་ཟེར་དུས། ད་ཁུ་ཏི་འགྲོ་ན་ཅི་འདུག་དེ་ལ་ཨ་ནི་ང་ཚོ་བུམ་པ་ལབ་ཡོད་རེད། བུམ་པ་ཟེར། ད་ང་ཚོ་བོད་ཀྱི་ཡིན་ན་བུམ་པ་དེ་ལ་ཨ་ནི་ཅི་ག་རེ་ལབ་གི་ཆུ། ད་བུམ་པའི་གི་མཚན་ཉིད་འདི་དབྱེ་བ་དུ་མ་བཤད་རེད་བ་བུམ་པ། ད་བུམ་པའི་གི་མཚན་ཉིད་འདི་ག་རེ་ཟེར། སྟབས་བདེ་བ་ཟེར། ཞོ་བྱུང་བ་ཟེར། ཆུ་སྐྱོལ་བ། དོན་བྱེད་ནུས་པ་ཟེར། ཁོ་བུམ་པའི་གི་ད་མཚན་ཉིད་དེ་ལ་ཁྱད་ཆོས་བཞི་དང་ལྡན་པ་ཅིག་བཞག་ཡོད། ཁྱད་ཆོས་བཞི་ལྡན་ཅིག་ག་རེ་བཞག་ཡོད་རེད་ཟེར་ན། ཁོ་དྲི་པ་ཕར་སྒོར་སྒོར་ཡིན་པ། སྟབས་བདེ་བ་ཡིན་པ། ཞོ་འདི་ཡར་འདི་འདྲའི་བྱུང་བ་ཡིན་པ། ཨ་ནི་དེ་གང་ནོ་ཆུ་མར་བླུགས་དུས་ཆུ་ཡར་བཀག་གི་ཡོད། ཨ་ནི་ཆུ་ཡར་བཀག་ཡི་གི་ལས་ཀ་དེ་ལས་ཀྱི་ཡོད་པ། འོ་ད་དེ་འདྲའི་ཅིག་ལ་ཨ་ནི་ང་ཚོ་བུམ་པ་ཟེར་ངོས་འཛིན་བྱས་ཡོད་རེད་ཟེར། ད་ང་ཚོས་བུམ་པ་ཟེར་སྟབས་བདེ་བ། ཞོ་བྱུང་བ། ཆུ་སྐྱོལ་བ། དོན་བྱེད་ནུས་པ་དེ་ཨ་ནི་བུམ་པའི་གི་མཚན་ཉིད་ཟེར་བཞག་ཡོད། ད་སྟབས་བདེ་བ། ཞོ་བྱུང་བ། ཆུ་སྐྱོལ་བ། དོན་བྱེད་ནུས་པ་དེ་བུམ་པའི་མཚན་ཉིད་ག་འདྲ་རེད་ཟེར་བ་ཡིན་ན། ད་དེ་ཁ་ཐུག་ནོ་ང་ཚོས་དྲི་བ་གཅིག་དྲི་ཤེས་ཀྱི་རེད། དེ་བུམ་པའི་མཚན་ཉིད་ཡིན་ཏེ་ཟེར་བ་རེད། ད་དེའི་རྒྱུ་ནང་ལ་ཕྲེང་སྒྲིག་ཚུལ་ཟེར་ན་མི་འདུག་འགྲོ་སྟངས་གཅིག་ཡོད་ད། ག་རེ་ཟེར་ན་བུམ་པའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཡིན་ཞེས་ཟེར་ད། བུམ་པའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་རེད། འགྲོ་ཚུལ་ཚང་ཟེར་ག་རེ་ཟེར། ཆ་རྐྱེན་ཚང་རེད། ཆ་རྐྱེན། ད་ཆ་རྐྱེན་དེ་ག་རེ་རེད་ཟེར། བུམ་པའི་མཚན་ཉིད་ཀྱི་ཆ་རྐྱེན་དེ་ག་རེ་རེད་ཟེར། ཨ་ནི་བུམ་པའི་མཚན་ཉིད་ཀྱི་ཆ་རྐྱེན་དེ་དེ་རེད་ཟེར། བུམ་པ་དང་མཚོན་མཚོན་གྱི་འགྲོ་བ་གྲུབ་པ་གང་ཞིག་ལབ་ཡོད་ད། བུམ་པ་དང་མཚོན་མཚོན་ཁྱད་པར་དགོས་ཀྱི་ངེས། ད་འགྲོ་ཚུལ་དེ་ལ་གཉིས་འདུག་ཨ། མཚོན་མཚོན་གྱི་འགྲོ་བ་གྲུབ་པ་དང་། མཚོན་མཚོན་ཁྱད་པར་དགོས་ཀྱི་ངེས། འོ་ན་མཚོན་མཚོན་གྱི་འགྲོ་བ་གྲུབ་པ་ཟེར་ག་རེ་ལབ་ཡོད་རེད། ཁོ་གཉིས་མཚོན་མཚོན་ཡིན་པ་གི་འབྲེལ་བ་ཅིག་ཡོད་རེད། མཚོན་མཚོན་ཡིན་པའི་གི་འབྲེལ་བ་དེ་ག་རེ་རེད་ཟེར། མཚོན་མཚོན་གྱི་བུམ་པ་ཚད་མས་ངེས་པ་ལ་བུམ་པ་ཧ་གོ་བ་ལ། སྟབས་བདེ་བ། ཞོ་བྱུང་བ། ཆུ་སྐྱོལ། དོན་བྱེད་ནུས་པ་དེ་ཧ་གོ་བ་སྔོན་དུ་འགྲོ་དགོས་ཀྱི་འདུག་དང་པོ་དེ་གོ། དེ་ནས་བུམ་པ་ཧ་གོ་དགོས་ཀྱི་འདུག་ད་ང་ཚོ་ཁ་གི་ལབ་སྟངས་ག་འདྲ་ལབ། བུམ་པ་ཚད་མས་ངེས་པ་ལ། སྟབས་བདེ། ཞོ་བྱུང་། ཆུ་སྐྱོལ། དོན་བྱེད་ནུས་པ་ཚད་མས་ངེས་པ་སྔོན་དུ་འགྲོ་དགོས། ཅེས་བྱས། ད་དེ་འགྲོ་ཚུལ་གཉིས་པ་དེ། འགྲོ་ཚུལ་གཉིས་པ་དེ། བུམ་པ་དང་ཆོས་གཉིས་ལ། བུམ་པ་དང་སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་གཉིས་བར་དུ་ག་རེ་རེད། མཚོན་མཚོན་གྱི་ཁྱད་པར་དགོས་ཀྱི་ངེས་འདུག་ད་མཚོན་མཚོན་གྱི་ཁྱད་པར་དགོས་ཀྱི་ཟེར་ག་རེ་ལབ་ཡོད་རེད། ད་མཚོན་མཚོན་གྱི་ཡོད་ཆོས་གཉིས། མེད་ཆོས་གཉིས། ཡིན་ཆོས་གཉིས། མེད་ཆོས་གཉིས། དེ་སྒོ་འབྱེད་འདུག་སྒོ། ད་སྒོ་འབྱེད་ཟེར། སྒོ་ཟེར། ད་ང་ཚོས་ཕར་འགྲོ་ཚར་གི་ཟེར་ན་མི་འདུག་ད་དེ་ནི་སྒོ་ལབ་ཡོད་ར། མཚོན་མཚོན་ཁྱད་པར་དགོས་ཀྱི་ངེས་ཡོད། ད་ཡོད་ཆོས་གཉིས་ཟེར་ག་ལབ། ཡིན་ཆོས་གཉིས་ཟེར་ག་ལབ། མེད་ཆོས་གཉིས་ཟེར་ག་ལབ། མེད་ཆོས་གཉིས་ཟེར་ག་ལབ་ཟེར་དྲི་བ་དྲིས་ར། ད་ཡོད་ཆོས་གཉིས་ཟེར། བུམ་པ་ཡོད་ན། སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་ཡོད་དགོས་ཀྱི་འདུག་སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་ཡོད་ན་བུམ་པ་ཡོད་དགོས་ཀྱི་འདུག་དེ་འདྲ་སོང་ཙང་ཡོད་ཆོས་གཉིས། གཅིག་ཡོད་ན་གཅིག་ཡོད་པའི་ཆོས། གཅིག་ཡོད་ན་གཅིག་ཡོད་པའི་ཆོས། འོ་དེ་ལ་ཡོད་ཆོས་གཉིས་ཡིན་ལ། ཡིན་ཆོས་གཉིས་ཟེར་ག་ལབ། བུམ་པ་ཡིན་ན། སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་ཡིན་དགོས། སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་དགོས་ཀྱི་འདུག་དེ་ལ་ཡིན་ཆོས་གཉིས། མེད་ཆོས་གཉིས་ཟེར་ན་ག་རེ་ཟེར་ན། སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་མེད་ན་བུམ་པ་མེད་དགོས། བུམ་པ་མེད་ན་སྟབས་བདེ། ཞོ་བྱུང་། དོན་བྱེད་ནུས་པ་མིན་དགོས་རེད། ད་མིང་དེ་ག་རེ་བྲིས་ཡོད་ཟེར་ན་ཡང་། རྣམ་པ་ཚོ་ད་ཆ་དཀྲུག་འདུག་ག་མ་གི་མིང་ནི་མིང་ཟེར་དགག་ཚིག་དེར་དགག་ཚིག་མ་གི་མིང་། མ་མེད་མེད་མེད་དགག་སྒྲ་དེ་ལབ་ཡོད་ར། དེ་ནང་ལོགས་དགག་ཚིག་མེད་ན་ཟེར། མ་ཡིན་ན་ཟེར། ད་མ་ཡིན་ན། དེ་དང་ཆོས་ཅན་དོན་བྱེད་ནུས་པ་མ་ཡིན་ན་བུམ་པ་མ་ཡིན་དགོས། བུམ་པ་མ་ཡིན་ན་དེ་དང་ཆོས་ཅན་དོན་བྱེད་ནུས་པ་མེད་མ་ཡིན་དགོས་རེད། ད་བུམ་པ་མེད་ན་དེ་དང་ཆོས་ཅན་དོན་བྱེད་ནུས་པ་མེད་དགོས། དེ་དང་ཆོས་ཅན་དོན་བྱེད་ནུས་པ་མེད་ན་བུམ་པ་མེད་དགོས། དེ་འདྲ་སོང་ཙང་ཨ་ནི་དེ་ལ། ཨ་ནི་ག་རེ་རེད་ཟེར་ན། བུམ་པ་དང་དེ་དང་ཆོས་ཅན་དོན་བྱེད་ནུས་པ་གི་མཚོན་མཚོན་གྱི་ཁྱད་པར་སྒོ་འབྱེད་དེ་འདུག་སེ་ཅིག་ངེས་དགོས་རེད། ད་ག་རེ་ཟེར་ན་དེ་དང་ཆོས་ཅན་གྱི་དོན་བྱེད་ནུས་པ་དེ་བུམ་པའི་མཚན་ཉིད་རེད། མཚན་ཉིད་ཡིན་ཏེ་ཟེར། མཚན་ཉིད་ཀྱི་འགྲོ་ཚུལ་མཚུངས་ཤིང་། འགྲོ་ཚུལ་ཞོག་ཟེར་ན། འགྲོ་ཚུལ་ཟེར་རེད་ག་རེ་ལབ་དགོས་རེད་ཟེར། འགྲོ་ཚུལ་ཟེར་ན་ག་རེ་ལབ་ཡོད་ཟེར། ཆ་རྐྱེན་དེ་ལབ་ཡོད། ཆ་རྐྱེན་ཚང་མི་འདུག་ཟེར། ད་ཆ་རྐྱེན་དེ་ལ་ག་ཚོད་ཡོད་ཟེར། ཆ་རྐྱེན་གཉིས་ཡོད་རེད། མཚོན་མཚོན་གྱི་འགྲོ་བ་གྲུབ་དགོས་རེད། མཚོན་མཚོན་གྱི་ཁྱད་པར་སྒོ་འབྱེད་ངེས་དགོས་རེད་ཟེར། ད་མཚོན་མཚོན་གྱི་འགྲོ་བ་གོང་དུ་ཞུས་པ་ཡིན། མཚོན་མཚོན་ཁྱད་པར་སྒོ་འབྱེད་འོག་ནས་ཞུས་པ་ཡིན་པ། ད་དེ་ནང་བཞིན་གྱི་དེ་དཔེ་མཚོན་ཙམ་རེད། ད་ངས་ད་རེས་ཞུ་ཡ་དེ་བུམ་པ་ཟེར་གྱི་ཐོག་ནས། ད་དེའི་ཐོག་ནས་ཕར་ད་རེས་ང་ཚོས་རྨང་གཞི་དང་པོ་དེ་ཡང་སོང་ཙང་། དེའི་ཟབ་པོ་ཞུས་ན་རྣམ་པ་ཚོ་གི་མཁྱེན་མ་རེད། ད་རྨང་གཞི་དེ་འདྲ་བོ་དེ་དང་པོ་ང་ཚོས་10་15་ཙམ་ཅིག་བྲིས་ཤིག་བཞག་དེ་ནས་དེའི་ཐོག་ནས་ཕར་ཅིག་འཛུལ་བ་ཡིན་ན་ཨ་ནི་འདུག་སེ་བྱས་ནས་ཨ་ནི་མཚན་ཉིད་ཀྱི་བྲོ་བ་དེ་སླེབས་ཀྱི་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་དེ་ཡིན་དུ་རེད། བུམ་པ་ལ་མཚན་ཉིད་དེ་འདྲ་ཅིག་འདུག་ཨ་ཟེར། ད་ཐམས་ཅད་ནི་མཚན་ཉིད་ཡོད་རེད་པས་ཟེར། ད་ཆོས་གང་དང་གང་ཐམས་ཅད་མཚན་ཉིད་ཡོད་རེད་པས་ཟེར་བ་ཡིན་ན། ད་ང་རང་ཚོ་གི་རིག་གཞུང་ཟེར་ན་མི་འདུག་བོད་ཡིག་གི་ཐོག་འབྲི་ཤེས་འཇོག་མཚན་ཉིད་བརྒྱ་ཚད་ཅིག་ག་ལ་གང་འཚམ་ཅིག་ཡོད་འདུག་ད། ཡིན་ནའང་ཆོས་འགའ་ཤས་ལ་མཚན་ཉིད་དཔེ་ཆ་ནང་བྲིས་མེད་འཇོག་ཡོད་དེ། ཡིན་ནའང་དེ་སྐད་བྲིས་ཏེ་སོ་སོའི་གི་རིག་པ་བསམ་དང་སོ་སོའི་དུས་བྱས་ནས་ད་མཚན་ཉིད་ག་རེ་རེད་ཤག་བརྟག་དཔྱད་བྱས་ནས་འོ་དེ་མཚན་ཉིད་རེད་ཤག་ཟེར། ཨ་ནི་དུས་དེའི་ཐོག་ནས་སོ་སོའི་བཤད་ཡ་ཡོད་རེད་ཟེར། སོ་སོའི་ནང་མཚན་ཉིད་བཟོ་བསམ་ན་ནི་གོ་སྐབས་ཅིག་ཡོད་རེད་ཟེར། དེ་དེ་རེད། ད་དེ་འདྲ་སོང་ཙང་ད་རེས་རྣམ་པ་ཚོར་མང་གི་འགྲོ་ཅིང་དེ་ཉིད་མཚམས་འདིར་ནས་བཞག་བཞག་ན་རྗེས་མ་གི་ལེ་ཚན་ནང་ལོགས་ན་ད་རེས་ང་ཚོས་བུམ་པ་དཔེ་མཚོན་ཁོ་ནས་མཚན་ཉིད་ཀྱི་བཞག་ཡིན་པ། དེ་ཉིད་ཀྱི་རྣམ་པ་ཚོ་གི་རང་རང་གི་མཚན་ཉིད་ག་རེ་དགོས་ཀྱི་འདུག་ན་ཡང་ངས་འདི་བཤད་བཤད་འཇོག་གི་འོག་ནས་ཕྱིན་བརྗོད་ནས་འདི་འདི་ཡི་གི་མཚན་ཉིད་ང་ཅིག་དགོས་ཀྱི་འདུག་ཟེར་གི་བསམ་པ་ནང་ཅིག་ཡོད་པ་ཡིན་ན་ཨ་ནི་འོག་ནས་ཕྱིན་བྲིས་ན་འགྲིག་གི་འདུག་ཟེར། ཨ་ནི་ལབ་མཁན་གྱི་འདུག་ཟེར་མཚན་ཉིད་ཡོད་པ་དཔེ་ཆ་འདུག་ན་དེ་རེད། དཔེ་ཆ་མེད་པ་ཡིན་ན་ང་ཚོ་འདི་འདྲའི་ཅིག་བཟོ་ན་འགྲིག་ཚར་རེད་ཟེར། འོ་འདུག་སེ་བྱས་ནས་ཞུ་འདོད་བྱུང་ཟེར་ཞུ་ཡིན། དེ་ནི་ང་ཚོ་མཚན་ཉིད་ཀྱི་སྡེ་ཚན་མཚན་ཉིད་དེ་འདྲ་གི་ད་ད་རེས་བུམ་པ། ཨ་ནི་ཀ་བ་ས་ཆུ་མེ་རླུང་། ཨ་ནི་ཁྱེད་ནམ་མཁའ་ལ་སོགས་པའི་གི་ཚང་མའི་གི་མཚན་ཉིད་ག་ལ་གང་འཚམ་ཅིག་ང་ཚོའི་དཔེ་ཆ་ནང་ལ་ཡོད་རེད། དེ་སྐད་བྲིས་ཏེ་རིམ་པ་བཞིན་དུ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ཚང་མ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་།